བཀྲ་ཤིས་བདེ་ལེགས། ངས་ད་རིང་སྙན་ཚིག་ཅིག་འབུལ་ལམ་ཞུ་རྒྱུ། ད་ལ་ཉི་མ་མང་རུ་འགྲོ་ས་རེད། སྙན་ཚིག་དེ་དེ་མང་པོ་དཔེ་ཁྱོད་ཚོ་མགོ་ཚོས་དང་ཨམ་ཅོག་ཁྱོད་ཚོ་ལྟ་ཡི་ཡང་ང་རེད་ལ། ཉི་མ་མང་པོ་ལོ་གཅིག་གཉིས་ཁྱོད་ཚོ་གྲངས་ཀ་ཚོ་བཞི་ཨེ་འདྲ་ཅིག་ད་ལྟ་ང་ར་སེམས་པ་ཡག་པོ་ཡིན་ར་གཞས་ཅིག་ལབ་འགྲིག་རེད། སྙན་ཚིག་ཅིག་ཧ་གོ་ས། སེམས་ངན་ཞིག་གིས་མ་ཎི་བགྲངས་པ་ལས། སེམས་བཟང་ཞིག་གིས་རླུང་ཆུང་ལེན་པ་དགའ། སོ་སོ་ལ་དང་ཤོས་སེམས་པ་སྡུག་ཅག་ཡིན་ན་ར་མ་ཎི་བགྲངས་ན་ཕན་ཐོགས་ཡོང་ར་མ་རེད། སེམས་པ་བཟང་པོ་ཡིན་ན་ཡོད་ན་ར། སོ་སོ་མ་ཎི་བགྲངས་ན་ཕན་ཐོགས་ཡིན། ཨ་ནི་ར་སོ་སོ་གཞས་བཏང་ཨ་ནི་ཁོ་སོ་སོ་ལ་ཕན་ད་ཨ་ནི་དགའ་ཡི་ར་འོང་དེ་བྱེད་ད་ཐུགས་རྗེ་གནང་།